གོང་ས་མཆོག་གི་དབུ་བཞུགས་ཐོག་སེམས་དང་སྲོག་གི་ཚོགས་འདུ་དབུ་འབྱེད་གནང་བ། འཛམ་གླིང་ས་ཕྱོགས་གང་ས་ལ་གསུམ་གཅིག་གི་དུས་དྲན་སྲུང་བརྩི་ཞུས་པ། བོད་ཀྱི་བུད་མེད་ཀྱི་སྒེར་ལངས་སྲུང་བརྩི་ཞུས་འདུག། ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་དེ་ཡིན། དེ་རིང་ནི་བོད་རྒྱལ་ལོ་2145ཟླ་དང་པོ་གི་ཚེས་26དང་2018སྤྱི་ཟླ་3པ་གི་ཚེས་13གཟའ་མིག་དམར་རེད། ང་ཚོ་གི་བརྙན་འཕྲིན་གཟིགས་མཁན་གཞིས་བྱེས་བོད་རིགས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་ང་ཆོས་ཅན། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དབུ་བཞུགས་ཐོག་སེམས་དང་སྲོག་གི་ཚོགས་འདུ་ཐེངས་33པ་དེ་སྤྱི་ལོ་2018ལོ་ཟླ་3པ་གི་ཚེས་12ཉིན་དབུ་འཛུགས་གནང་ཡོད་ཅིང་། དེ་གི་སྟེང་གོང་ས་མཆོག་གིས་ནང་སེམས་ཀྱི་བཟང་པོ་གི་ཡོན་ཏན་དེ་ཚན་རིག་དང་མཐུན་པ་གི་ཐོག་ཤེས་ཡོན་གྱི་ལམ་ནས་སྤེལ་དགོས་པ་དེ་གལ་ཆེན་པོ་རེད་ཅེས་གསུངས་འདུག། འདིའི་སྐོར་གྱི་ཞིབ་ཕྲ་གི་གནས་ཚུལ་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་ངོ་སྤྲོད་གནང་བ་གསན་གཟིགས་གནང་རོགས་ཞུ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་འདི་ཚེས་12ནས་16བར་ཉིན་གྲངས་ལྔ་ཡི་རིང་སྐོང་ཚོགས་གནང་བའི་སེམས་དང་སྲོག་གི་ཚོགས་འདུ་ཐེངས་33པའི་ཉིན་དང་པོའི་དབུ་འབྱེད་མཛད་སྒོའི་ཐོག་བཀའ་སློབ་སྩལ་གནང་མཛད་དོན་ལ། So, one purpose of our meeting right from the beginning is how to cultivate, how to educate on the basis of scientific finding. We can, children say God, oh, I think too young, maybe, oh, God, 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 God. They're little growing. Where is God? So, དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོའི་ཚོགས་འདུའི་དམིགས་ཡུལ་གཅིག་དེ་ཐོག་མ་ཉིད་ནས་ནང་སེམས་ཀྱི་བཟང་པོའི་ཡོན་ཏན་དེ་ཚན་རིག་དང་མཐུན་པའི་ཐོག་ཤེས་ཡོན་གྱི་ལམ་ནས་སྤེལ་དགོས་པ་ཞིག་ལས། ཕྲུ་གུ་ཆུང་དུས་དཀོན་མཆོག་ལ་སྨོན་ལམ་བརྒྱབ་ནས་རེ་བ་བྱེད་པ་ལྟ་བུ་བྱས་ན་འགྲིག་ཀྱང་། རིམ་པས་འཚར་ལོངས་བྱུང་སྐབས་དཀོན་མཆོག་ཟེར་ན་ག་འདྲ་ཡིན་ནམ་བསམ་པའི་དོགས་པ་སླེབས་ཀྱི་ཡོད་སྟབས། བཟང་པོའི་ཡོན་ཏན་དེ་ཤེས་ཡོན་རང་གི་ཐོག་སྤེལ་ཡག་དེ་གལ་ཆེ་རེད་ཅེས་བཀའ་གནང་སོང་། ཡང་མུ་མཐུད་བཀའ་གནང་གསལ་དུ། Our generation who witnessed past century, too much violence. At the beginning of 21st century, too much violence. Now it is our responsibility to show next generation. We have to pay more attention about our inner value. ང་ཚོའི་མི་རབས་འདིས་འདས་པའི་དུས་རབས་ནང་དྲག་པོའི་ལམ་གྱི་ཐོག་ནས་གདུག་རྩུབ་མྱོང་བ་མཐོང་ཡོད་ཀྱང་། ད་ཆ་འཛམ་གླིང་འདིའི་ཐོག་མི་རབས་རྗེས་མ་ཚོར་ནང་སེམས་ཀྱི་བཟང་པོའི་ཡོན་ཏན་གོང་མཐོར་གཏོང་ཡ་དང་དོ་སྣང་ཤུགས་ཆེ་རུ་གཏོང་དགོས་པ་དེ་གལ་ཆེ་རེད་ཅེས་བཀའ་གནང་སོང་། ཡང་སྐབས་དེར་ཨ་རིའི་ཝིས་ཀོན་སིན་གཙུག་ལག་སློབ་གཉེར་ཁང་གི་ཀླད་རྩའི་ཚན་རིག་པས་བྱིས་པའི་ནུས་སྟོབས་གོང་འཕེལ་དང་སྤྱི་ཚོགས་ནང་ཚོར་མྱོང་སྦྱོང་བརྡར་དང་འབྲེལ་བའི་སྐོར་གསུངས་དོན་ལ། In economic terms, for us to invest in our children and to educate starting very early in life. So important. There's an urgent need. དེ་ཡང་ཁོང་གིས་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་ཚན་རིག་པ་ཞིག་གིས་ཉམས་ཞིབ་གནང་བའི་ནང་། ཕྲུ་གུ་ཆུང་དུས་སྐབས་ཤེས་ཡོན་སློབ་གསོ་སྤྲད་པ་ཡིན་ན་དཔལ་འབྱོར་རིག་པའི་ཐོག་ནས་མ་འཛུགས་ཀྱི་ཁེ་ཕན་ཆེ་བ་ཡོད་པ་ལྟ་བུ་གཅིག་པ་ཡིན་པའི་སྐོར་གསུངས་ཡོད་སྟབས། ཆུང་དུས་ཤེས་ཡོན་སྤྲོད་དགོས་པ་དེ་གལ་ཆེན་པོ་དང་ཛ་དྲག་ཆགས་ཡོད་ཅེས་གསུངས་གནང་སོང་། ཉིན་ལྔ་ཡི་ཚོགས་འདུ་འདིའི་བརྗོད་གཞི་དང་འབྲེལ་བའི་སྐོར་གོ་སྒྲིག་པས་ངོ་སྤྲོད་གནང་གསལ་དུ། To explore over the next five days how we can educate our children to be compassionate, caring citizens committed to the common good. ང་ཚོའི་ཉིན་ལྔ་ཡི་ཚོགས་འདུ་འདིའི་ནང་གཙོ་བོ་དེ་ཤེས་ཡོན་གྱི་ལམ་ནས་མ་འོངས་ཕྲུ་གུ་ཚོ་བཟང་སྤྱོད་དང་བྱམས་བརྩེ་ལྡན་པ། སྤྱི་ཚོགས་ལ་འགན་འཁུར་ཐུབ་མཁན་གྱི་མི་རབས་ཤིག་བཟོ་ཐབས་སྐོར་ལ་གྲོས་བསྡུར་གནང་རྒྱུ་རེད་ཅེས་ངོ་སྤྲོད་གནང་སོང་། ཐེངས་འདིའི་ཚོགས་འདུའི་དམིགས་བསལ་ཁྱད་ཆོས་དང་འབྲེལ་བའི་སྐོར་ལ། ད་ལན་འདི་ཚོགས་འདུ་འདི་དམིགས་བསལ་ག་རེ་ཟེར་ལབ་ན། སེམས་དང་སྲོག་གི་ཚོགས་པའི་ཐོག་ནས་དམིགས་བསལ་གོ་སྡིངས་ཆ་ཅིག་བཟོས་བྱས། ད་སྡིངས་ཆ་འདིའི་སྒང་ལ་ཡ་གང་ལྟར་ཚན་རིག་པ་ད་ལྟ་བར་དུ་ཀླད་རྩའི་ཚན་རིག་གི་ཐོག་ནས་ཞིབ་འཇུག་བྱེད་མཁན་དང་། དཔེར་ན་ཅིག་ཕྲུ་གུ་ལ་བཟང་སྤྱོད་བསླབ་དགོས་ཀྱི་ན། ད་བཟང་སྤྱོད་བསླབ་ཡས་ཀྱི་ཆ་རྐྱེན་རེད་པ། དེ་ད་མ་སོ་ནས་ལོ་ག་ཚོད་ཙམ་ནས་འགོ་བཙུགས་ཀྱི་ཡོད་རེད། ཕྲུ་གུའི་གཤིས་ཀ་ད་མ་སོ་ནས་ཅིག་ཁྱད་པར་ཡོང་ཡས་དེ་ལོ་ག་ཚོད་ཙམ་ནས་ཁྱད་པར་འགྲོ་གི་ཡོད་རེད། ཨ་ནི་ཕྲུ་གུ་ཆུང་ཆུང་ལ་ཡ་བསླབ་པ་ཡིན་ན། ཨ་ནི་བསླབ་ཡས་ཀྱི་ ཐབས་ལམ་ག་རེ་ཡོད་རེད། ཐེངས་འདིའི་ཚོགས་འདུའི་བརྗོད་གཞི་ནི་འགྲོ་བ་མི་ཡི་བདེ་སྐྱིད་སྐོར་བསམ་བློ་གསར་གཏོད་ཞེས་པ་ཡིན་པ་དང་། ཚོགས་འདུའི་ནང་གཏམ་བཤད་གནང་མཁན་ཁོངས་ཨ་རི་དང་ཁེ་ན་ཌ་སོགས་ནས་ཀླད་རྩའི་ཚན་རིག་པ་དང་སེམས་ཁམས་རིག་པ། སློབ་གྲྭའི་དགེ་རྒན་སོགས་དང་བཙན་བྱོལ་བོད་མིའི་ཤེས་ཡོན་འགན་འཁུར་བ་དང་དགེ་འདུན་པ་སོགས་ཚོགས་བཅར་བ་300་བརྒལ་བས་མཉམ་ཞུགས་གནང་འདུག། ཐེངས་འདིའི་སེམས་དང་སྲོག་གི་ཚོགས་འདུའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མི་ལ་ལུས་ཀྱི་འཕྲོད་བསྟེན་དགོས་པ་བཞིན་སེམས་ཁམས་ཀྱི་འཕྲོད་བསྟེན་དགོས་པ་དེ་ཡང་ཧ་ཅང་གལ་ཆེན་པོ་རེད་ཅེས་བཀའ་སྩལ་གནང་མཛད་སོང་། པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས། བོད་ནང་གི་བོད་མི་ཚོ་རང་དབང་སྒེར་ལངས་གནང་སྟེ་མི་ལོ་59་གི་འཁོར་བའི་དུས་དྲན་དེ་ཕྱི་ཚེས་10་ཉིན་བཞུགས་སྒར་རྡ་རམ་ས་ལ་རུ་ཚུགས་ཡོད་པ་དང་། སྐབས་དེར་སྐུ་མགྲོན་གཙོ་བོ་རྒྱ་གར་གྲོས་ཚོགས་འཐུས་མི་ཇོ་ཇི་བན་ཁར་མཆོག་གི་ལྷན་བཞུགས་ཐོག་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་བཀའ་ཤག་སོ་སོ་གི་ངོས་ནས་གསུང་འཕྲིན་སྒྲོག་སྦྱང་གནང་འདུག། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་འཕྲིན་ནང་རྒྱ་ནག་གི་འགོ་ཁྲིད་ཚོས་དུས་ཚོད་དམ་འཛིན་གྱིས་བོད་རྒྱ་འབྲེལ་མོལ་གནང་དགོས་པའི་ནན་སྐུལ་གནང་འདུག། དེ་བཞིན་བཀའ་ཤག་གི་གསུང་འཕྲིན་ནང་དུ་༸གོང་ས་མཆོག་གི་བཀའ་སློབ་ལྟར་རེ་བ་བཟང་ས་དང་གྲ་སྒྲིག་སྡུག་ས་ནས་གནང་གི་ཡོད་སྐོར་འཁོད་པ་རེད། འདི་སྐོར་གྱི་ཞིབ་ཕྲ་གི་གནས་ཚུལ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་གནས་ཚུལ་བཏང་བ་གསན་གཟིགས་གནང་རོགས་ཞུ། བོད་མིའི་སྒྲིག་འཛུགས་གཞུང་འབྲེལ་གྱིས་བཙན་བྱོལ་བོད་མིའི་ལྟེ་གནས་བཞུགས་སྒར་རྡ་རམ་ས་ལ་ཁུལ་དུ། བོད་ནང་སྤྱི་ལོ་1959་ལོར་མི་མང་གིས་རྒྱ་ནག་དམར་ཤོག་གི་བཙན་འཛུལ་ངོ་རྒོལ་མཚོན་པར། རང་དབང་སྒེར་ལངས་གནང་སྟེ་མི་ལོ་ཧྲིལ་བོ་59་འཁོར་བར་དུས་དྲན། སྤྱི་ལོ་2018་ཟླ་བ་3་པའི་ཚེས་པ་10་ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་འཚོགས་པར། བོད་མི་མང་དང་བོད་དོན་རྒྱབ་སྐྱོར་བ་མི་མང་སྟོང་ཚོ་གཉིས་ཙམ་འཛོམས་ཡོད་ཅིང་། དེ་ལ་བོད་ཀྱི་ཟློས་གར་ནས་འགོ་འདྲེན་གྱིས་བོད་ཀྱི་རྒྱལ་གླུ་དང་སུམ་ཅུའི་གླིང་གླུ་སོགས་གཏོང་བ་དང་འབྲེལ་མཛད་སྒོ་འགོ་འཛུགས་གནང་བར། སྐུ་མགྲོན་གཙོ་བོར་རྒྱ་གར་གྲོས་ཚོགས་འཐུས་མི་ཇོར་ཇི་བེ་ཁར་མཆོག་དང་། བོད་མིའི་སྒྲིག་འཛུགས་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་བཅས་ཕེབས་ཡོད་ལ། སྐབས་དེར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་འཕྲིན་དུ། རྒྱ་ནག་གི་འགོ་ཁྲིད་ཚོས་དུས་ཚོད་དམ་འཛིན་གྱིས་བོད་རྒྱ་འབྲེལ་མོལ་མྱུར་དུ་གནང་དགོས་པ་གི་ནན་སྐུལ་གནང་སོང་། རྒྱ་གཞུང་གིས་གུ་ཡངས་ཀྱི་སྲིད་བྱུས་བཟུང་སྟེ་བོད་མི་རིགས་ཀྱི་མངོན་འདོད་ལ་བདག་སྤྲོད་ཀྱིས་བོད་རྒྱའི་དཀའ་རྙོག་སེལ་ཐབས་གནང་དགོས་པ་ནི་གཡོལ་ཐབས་མེད་པ་ཞིག་དང་། དེ་བཞིན་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ཞི་འཇམ་ཡོང་ཐབས་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་ནས་བོད་རྒྱ་གཉིས་སྨན་དབུ་མའི་ལམ་གྱི་ཐོག་ནས་གྲོས་མོལ་ཡོང་ཐབས་བྱ་རྒྱུའི་ཆོད་སེམས་ལ་འགྱུར་བ་གང་ཡང་མེད་པར་བརྟེན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འགོ་ཁྲིད་ཚོས་ཀྱང་དབྱེ་ཁག་དབྱེ་འབྱེད་མེད་པར་དུས་ཚོད་དམ་འཛིན་གྱིས་བོད་རྒྱ་འབྲེལ་མོལ་མྱུར་དུ་ཡོང་ཐབས་དགོས་པའི་ནན་སྐུལ་བྱེད་ཀྱི་ཡོད། ཡང་བཀའ་ཤག་གི་གསུང་འཕྲིན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལྟར། རེ་བ་བཟང་ས་དང་གྲ་སྒྲིག་སྡུག་ས་ནས་གནང་གི་ཡོད་སྐོར་འཁོད་ཡོད་པ་རེད། ཕྱི་ལོ་2017་ཕྱི་ཟླ་10་པའི་ནང་རྒྱལ་སྤྱིའི་གནས་ཚད་ལྡན་པའི་ལྔ་དང་50་འཆར་སྣང་གི་ཚོགས་འདུ་ཆེན་པོ་ཞིག་བསྐོངས་ཡོད། ཚོགས་འདུ་དེ་ཡི་ནང་ནང་དོན་གཙོ་བོ་ནི་བོད་མིའི་ནང་ནས་དབུ་མའི་ལམ་གྱི་སྲིད་བྱུས་གཞི་བཞག་རྒྱ་ནག་གཞུང་དང་གྲོས་མོལ་འགོ་འཛུགས་ཐུབ་ཐབས་ཀྱི་ལོ་ལྔ་ཡི་ནང་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་འབད་བརྩོན་བྱེད་རྒྱུ་ཡིན། ཅི་སྟེ་བོད་དོན་བདེན་མཐའ་གསལ་རྒྱུར་ལོ་50་དུས་འགོར་བྱུང་ན་ཡང་བོད་མིའི་སྒྲིག་འཛུགས་འདི་མུ་མཐུད་སྲ་བརྟན་རྒྱུན་གནས་ཐུབ་ཐབས་ཐུབ་པ་བྱས་ཏེ་བོད་མིའི་རང་དབང་འཐབ་རྩོད་རྒྱུན་སྐྱོང་བྱེད་རྒྱུ་ཡི་ཕུགས་འཆར་ཞིག་ཡིན། རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གི་སྐབས་གཉིས་པ་གི་ལས་ཡུན་ནང་། གོང་ས་མཆོག་གི་སྐུ་ཚབ་དང་གྲོས་མོལ་བསྐྱར་མཐུད་ཀྱིས། བོད་དོན་གྲོས་མོལ་གྱི་ལམ་ནས་ཐག་གཅོད་ཀྱི་རེ་བ་དང་འབོད་སྐུལ་བསྐྱར་ནན་གནང་སོང་། གཞན་ཡང་སྐུ་མགྲོན་གཙོ་བོ་མཆོག་ནས་བོད་མི་ཚོ་གི་རྒྱལ་ཁ་ཆེ་ཤོས་ནི། བོད་མི་ནང་ཁུལ་ཕན་ཚུན་འཁྲུག་རྩོད་མི་བྱེད་རྒྱུ་དང་། དགྲ་བོ་ལ་མཚོན་ཆ་དང་གོ་ལག་གིས་འཐབ་འཁྲུག་མི་བྱེད་པར། བརྩེ་བ་དང་རྣམ་དཔྱོད་ཀྱིས་དགྲ་བོ་ཕམ་ཉེས་སུ་གཏོང་དགོས་པ་སོགས་གསུང་བཤད་གནང་སོང་། But your biggest victory would be the day you do not fight among yourselves. Fight not with arms and ammunition. དེ་ལྟར་གསུམ་བཅུའི་དུས་དྲན་ཐེངས་59་པ་འདིར་འཆར་ཅན་ལྟར། གཞུང་འབྲེལ་གྱི་མཛད་རིམ་ཁག་གི་རྗེས་སུ། གཞུང་འབྲེལ་མ་ཡིན་པ་གི་ཚོགས་པ་ཁག་ནས་གོ་སྒྲིག་གནང་སྟེ། བོད་མི་དང་བོད་དོན་རྒྱབ་སྐྱོར་བ་མི་མང་སྟོང་ཚོ་གཉིས་ཙམ་ནས་སྐད་འབོད་གོམ་བགྲོད་ཀྱང་གནང་སོང་། དེ་ལྟར་གསུམ་བཅུའི་དུས་དྲན་ཐེངས་59་པ་གི་གཞུང་འབྲེལ་མཛད་སྒོ་མཇུག་གྲུབ་པ་དང་བསྟུན། བཞུགས་སྒར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་མི་མང་རྣམ་པ་ཚོ་ཚོགས་པ་ལྔ་གིས་གོ་སྒྲིག་གནང་སྟེ། རྡ་ཤོད་ཀ་ཅ་རི་བར་དུ་སྐད་འབོད་ངོ་རྒོལ་གྱི་ཁྲོམ་སྐོར་ཅིག་གནང་སོང་། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བདེ་དང་པར་པ་བསྟན་འཛིན་དོན་ཡོད་གཉིས་ཀ་ཡིན། ཨ་མི་རི་ཀ་གྲོས་ཚོགས་འོག་མ་གི་དམངས་གཙོ་ཚོགས་པ་གི་དབུ་ཁྲིད་ལྕམ་ནན་སི་ཕེ་ལོ་སི་མཆོག་དང་ཨ་རིའི་གྲོས་ཚོགས་གོང་མ་གི་འཐུས་མི་སྐུ་ཞབས་ཕ་ཊ་རིག་ལེག་མཆོག་རྣམ་གཉིས་སོ་སོ་ནས་སུམ་ཅུ་གི་དུས་དྲན་ཐེངས་59་གི་ཐོག་གསུང་འཕྲིན་བསྩལ་འདུག་ལྕམ་ནན་སི་ཕེ་ལོ་སི་མཆོག་གི་གསུང་འཕྲིན་ནང་ང་ཚོ་དཔལ་འབྱོར་ལ་བསམ་གཞིག་བྱས་ཏེ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ཐོག་ཅང་མི་སྨྲ་བ་བཞག་ན། འཛམ་གླིང་གི་ཕྱོགས་གང་ས་ལ་འགྲོ་བ་མིའི་ཐོབ་ཐང་ཐོག་གཏམ་བཤད་བྱེད་པའི་བཟང་སྤྱོད་ཀྱི་འགན་ཁུར་དོར་བ་རེད། ང་ཚོ་གོང་ས་ཏཱ་ལའི་བླ་མ་མཆོག་དང་བོད་མི་མང་ལ་ཡིད་ཆེས་སླར་གསོ་བྱས་ཏེ་བོད་མི་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་དང་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་ཡོང་རྒྱུ་ལ་འབད་བརྩོན་སྔར་ལས་གནང་དགོས་ལ། དེང་དུས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་གཏོང་བཞིན་པའི་གནས་སྟངས་ཡ་ང་བ་ཡོད་བཞིན་པ་ལ་ཞི་བདེ་དགའ་བོ་གི་སྐྱེ་བོ་ཀུན་གྱིས་བོད་དོན་གཏམ་བཤད་གནང་དགོས་ཤིང་། ཇི་སྲིད་བོད་མི་སྐྱེས་ཕོ་མོ་བྱིས་པ་བཅས་པ་རང་གི་ཆོས་དང་རིག་གཞུང་རང་དབང་དང་ཆེ་མཐོང་ལྡན་པའི་གི་ཐོག་ནས་ལག་བསྟར་གནང་རྒྱུ་གི་རང་དབང་མ་ཐོབ་བར་དུ་དེ་སྲིད་དུ་རྒྱལ་སྤྱི་གི་ཐོག་ནས་བོད་དོན་གཏམ་བཤད་གནང་དགོས་ཞེས་གསུངས་འདུག་དེ་བཞིན་ཨ་རིའི་གྲོས་ཚོགས་གོང་མ་གི་འཐུས་མི་སྐུ་ཞབས་ཕ་ཊ་རིག་ལེག་མཆོག་གིས་གྲོས་ཚོགས་གོང་མ་གི་ནང་གྲོས་གཞི་གྲོས་འཆར་ཞིག་འདོན་གནང་མཛད་པའི་ནང་བོད་མི་གི་གཞི་རིམ་འགྲོ་བ་མིའི་ཐོབ་ཐང་དང་རང་ཐག་རང་གཅོད་ཀྱི་ཐོབ་ཐང་ཚུད་པའི་རང་དབང་བཅས་པ་རྒྱབ་སྐྱོར་བསྐྱར་ནན་གནང་ཡོད་ཅིང་། ཁོང་གིས་རྒྱལ་མཆོག་སྐུ་ཕྲེང་14་པ་ཡང་སྲིད་རྩོད་གཞི་དང་གཏན་འཁེལ་གནང་ཕྱོགས་ཀྱི་ཐད་བོད་མི་གི་སྔར་སྲོལ་གཞིར་བཟུང་བོད་མི་གི་ནང་ཆོས་ཀྱི་བླ་ཆེན་དང་སྤྱི་ཚོགས་ཁོ་ན་ལ་ཡོད་དགོས་པ་ཞིག་དང་། ལྷག་པར་དུ་ཨ་རིའི་ཕྱི་སྲིད་དྲུང་ཆེ་མཆོག་གིས་སྤྱི་ལོ་2002་ལོ་ལ་ཨ་རིའི་གྲོས་ཚོགས་ཀྱིས་གཏན་འབེབས་གནང་བའི་བོད་དོན་སྲིད་བྱུས་ཀྱི་ཁྲིམས་ཡིག་ལག་བསྟར་གནང་དགོས་པ། དེ་བཞིན་རྒྱ་ནག་གཞུང་གིས་བོད་ནང་ཆོས་ལུགས་བྱེད་སྒོ་ལ་ཐེ་བྱུས་མཚམས་འཇོག་དང་། ཨ་རིའི་གཞུང་ཚོགས་ཀྱིས་གོང་ས་མཆོག་གིས་ངོས་འཛིན་གནང་བའི་པཎ་ཆེན་རིན་པོ་ཆེ་ལ་མཇལ་འཕྲད་གནང་དགོས་པ་དང་། བོད་ཀྱི་རྒྱལ་ས་ལྷ་ས་ལ་ཨ་རིའི་གཞུང་ཚབ་ཡན་ལག་འཛུགས་དགོས་པ་སོགས་གསུངས་འདུག་ཡུ་རོབ་གྲོང་ཁྱེར་ཇི་ནི་ཝ་ནང་སུམ་ཅུ་གི་དུས་དྲན་དང་བསྟུན་ཡུ་རོབ་ཁུལ་སྐྱབས་བཅོལ་བོད་མི་དང་བོད་དོན་རྒྱབ་སྐྱོར་ཚོགས་པ་མཉམ་འབྲེལ་གྱིས་བོད་དང་ཡུ་རོབ་མཉམ་དུ་ཞེས་པའི་ལས་འགུལ་གཞི་རྒྱ་ཆེན་པོ་ཞིག་སྤེལ་ཡོད་འདུག་འདི་གི་སྐོར་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ར་སྒང་ཚེ་འཕེལ་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཡུ་རོབ་ཁུལ་བཅའ་བཞུགས་གནང་མཁན་བོད་མི་རྣམས་དང་བོད་དོན་རྒྱབ་སྐྱོར་ཚོགས་པ་མཉམ་འབྲེལ་གྱིས་བོད་དང་ཡུ་རོབ་མཉམ་དུ་ཞེས་པའི་མིང་བྱང་འོག་གསུམ་བཅུའི་དུས་དྲན་ཐེངས་59་པ་འདི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐེངས་37་པ་འཚོགས་པའི་སྐབས་དང་བསྟུན་ཏེ། བོད་མི་འཚོ་སྡོད་གནས་ཡུལ་རྒྱལ་ཁབ་11་ནས་མི་གྲངས་4000་ཙམ་མེ་འཁོར་དང་སྤྱི་སྤྱོད་རླངས་འཁོར་བརྒྱུད་སུད་སི་གྲོང་ཁྱེར་ཇི་ནི་ཝའི་མཚོ་འགྲམ་དུ་ལྷན་འཛོམས་ཀྱིས། མཚོ་འགྲམ་དེ་ནས་ཐད་དྲངས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་གི་ཚོགས་གཙོའི་གཞུང་ལས་ཁང་གི་མདུན་གོམ་བགྲོད་ཀྱིས་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་འབྱོར་མཚམས། ཚང་མས་མཉམ་འབྲེལ་རྒྱལ་ཚོགས་ལ་ཞལ་ཕྱོགས་ཏེ་དེ་ལྟར་སྐད་འབོད་གནང་སོང་། མཚམས་དེར་ཧྥ་རན་སི། འཇར་མ་ནི། ཨིང་ལན། ཅེཀ་སྤྱི་མཐུན་རྒྱལ་ཁབ། ཨི་ཊ་ལི། སུད་སི་སོགས་རྒྱལ་ཁབ་ཁག་གི་གྲོས་ཚོགས་གོང་འོག་གི་འཐུས་མི་རྣམས་ནས་བོད་དོན་རྒྱབ་སྐྱོར་གྱི་གསུང་བཤད་སྔ་རྟིང་ཆེད་དུ་གནང་སོང་། Le respect des droits fondamentaux du peuple tibétain. རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་ནས་ལོ་70འི་གོང་ནས་འགྲོ་བ་མི་རིགས་ཡོངས་ལ་འགྲོ་འོང་རང་དབང་། སྨྲ་བརྗོད་རང་དབང་། ཆོས་དད་རང་དབང་གིས་མཚོན་པའི་གཞི་རྩའི་ཐོབ་ཐང་ཁག་ལ་ལོངས་སུ་སྤྱད་ཆོག་པའི་ཡོངས་ཁྱབ་གསལ་བསྒྲགས་མཛད་པ་དང་། དེ་བཞིན་1966་གྲངས་ཀྱི་ནང་བོད་དོན་གྱི་ཆེད་དུའང་གྲོས་ཆོད་སྔ་རྟིང་བྱས་ཏེ་ཐེངས་གསུམ་འཇོག་གནང་མཛད་ཡོད། དེ་མིན་1948་ལོར་གྲོང་ཁྱེར་ཇི་ནི་ཝའི་ནང་ཡུལ་གྲུ་འདྲ་མིན་མཉམ་འབྲེལ་གྱིས་མི་སེར་སྤེལ་ཡུལ་རིང་ལུགས་དང་ཆེ་བས་ཆུང་བའི་བདག་དབང་བཙན་འཕྲོག་མི་ཆོག་པའི་གྲོས་ཆོད་འཇོག་གནང་མཛད་པ་དེར་ངོས་རང་ཡིད་ཆེས་ཡོད་ལ། བོད་མི་རྣམས་ལའང་མིང་དོན་མཚུངས་པའི་རང་སྐྱོང་གི་ཐོབ་ཐང་དགོས་ངེས་ཅེས་དང་། 150 Tibetan monks and nuns and ཡུ་རོབ་གྲོས་ཚོགས་ནས་འགྲོ་བ་མིའི་ཐོབ་ཐང་ལ་སྲུང་སྐྱོབ་བྱེད་རྒྱུ་དེ་ནི་གལ་གནད་ཆེ་བའི་ལས་དོན་ཞིག་ལ་ངོས་འཛིན་ཞུ་གི་ཡོད་ལ། དེ་བཞིན་རྒྱ་ནག་གཞུང་གི་དབང་སྒྱུར་འོག་བོད་ནང་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ལ་འགན་སྲུང་མེད་པའི་དབང་གིས་གྲྭ་བཙུན་གྱིས་གཙོས་པའི་མི་གྲངས་152་ནས་རང་ལུས་མེར་སྲེག་བཏང་སྟེ་བོད་མིར་རང་དབང་དགོས་ཅེས་སྐད་འབོད་བྱས་པ་འདི་ནི་བོད་ནང་རང་དབང་མེད་པའི་དཔང་རྟགས་གསལ་ཤོས་དེ་ཡིན། དེ་འདྲ་སོང་ཙང་བོད་མི་རིགས་ཀྱི་ངོ་བོ་མཚོན་པའི་ཆོས་དང་རིག་གཞུང་དང་བོད་མིའི་རང་དབང་ཐོབ་ཐང་ལ་འགན་སྲུང་དགོས་ཅེས་དང་། And demonstrate our solidarity with the Tibetan people. བོད་མི་ཚོར་བླ་ན་མེད་པའི་དབུ་ཁྲིད་༧གོང་ས་༧སྐྱབས་མགོན་ཏཱ་ལའི་བླ་མ་མཆོག་ཡོད་ཙང་ཁོང་གི་ལམ་སྟོན་འོག་སྔ་ཕྱི་མ་གཏོགས་བདེན་མཐའ་གསལ་ངེས། དེ་བཞིན་ཐོ་མཱས་མཱན་གྱི་སྣེ་ཁྲིད་འོག་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་ལས་གྲུབ་པའི་བོད་དོན་ཚོགས་ཆུང་གི་འཐུས་མི་རྣམས་ནས་སྒེར་སེམས་མེད་པའི་སྒོ་ནས་བོད་དོན་ལ་ཕྱར་གྲུ་མཉམ་འདེགས་ཀྱི་རྒྱབ་སྐྱོར་མུ་མཐུད་ཞུ་རྒྱུ་མ་ཟད། ང་ཚོ་དུས་རྟག་ཏུ་བོད་མི་མཉམ་དུ་ཡོད་ཅེས་གསུང་བཤད་གནང་པའི་རྗེས། ཕ་རན་སིའི་གྲོས་ཚོགས་གོང་མའི་འཐུས་མི་དང་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་ཁོར་ཡུག་བློན་ཆེན་གནང་མྱོང་མཁན། ཨིང་ལན་གྱི་ནང་སྲིད་བློན་ཆེན་གནང་མྱོང་མཁན། ཨི་ཊ་ལིའི་བློན་ཆེན་རིམ་པའི་གོ་གནས་བཟུང་མྱོང་མཁན་སྐུ་མགྲོན་རྣམས་ནས་ཕྱོགས་མཚུངས་གཅིག་མཇུག་གཉིས་མཐུད་ཀྱི་གསུང་བཤད་གནང་པའི་རྗེས། སྐུ་མགྲོན་གཙོ་བོ་དཔལ་འབྱོར་བཀའ་བློན་མཆོག་ནས་གསུང་བཤད་གནང་དོན་དུ། དེ་རིང་ང་ཚོས་འདི་ལ་འཛོམས་བྱས་མཉམ་འབྲེལ་རྒྱལ་ཚོགས་ལ་བརྡ་ལན་སྤྲད་དགོས་རེད། དེ་ག་ནང་བཞིན་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འགོ་ཁྲིད་ལ་བརྡ་ལན་སྤྲད་ནས་བོད་པའི་འཐབ་རྩོད་དེ་ལོ་60་ཕྱིན་པ་ཡིན་ནའི་མ་ཤི་བ་བྱས་གསོན་པོ་གནས་ནས་ད་དུང་ཚ་བོ་གནས་ཡས་དེ་གཙོ་ཆེ་ཤོས་རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་ཐུགས་རྗེ་བཀའ་དྲིན། བོད་དོན་རྒྱབ་སྐྱོར་གྱི་ཆེད་དུ་བོད་མིའི་ཕུགས་འདུན་བོད་ལ་འགྲོ་ཞེས་པའི་གླུ་དབྱངས་ཤིག་ཀྱང་གཏོང་གནང་མཛད་སོང་། རོབ་མཉམ་དུ་བོད་ཞེས་པའི་ལས་འགུལ་དེ་ཐོག་མར་དུས་རབས་20འི་ལོ་མཇུག་ཏུ་སྦེལ་ཇམ་ནང་ཐེངས་དང་པོ་དབུ་འཛུགས་གནང་པ་དང་། དེ་ནས་སྦེལ་ཇམ་ནང་ལ་ཐེངས་གཅིག་དང་། པེ་རི་སི་ནང་ཐེངས་གཅིག་ད་ལྟ་སུད་སི་ནང་ལ་གནང་པ་དེ་ཐེངས་བཞི་པ་རེད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་བཟུང་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་ནས་ཞུ་གི་ཡོད། སྤྱི་ཚེས་10་ཉིན་ཡུ་རོབ་ཀྱི་རྒྱལ་ཁབ་ཨི་སི་ཏོ་ནི་ཡ་དང་ལ་ཐི་ཝི་ཡ། དེ་བཞིན་ལི་ཏོ་ནི་ཡ་བཅས་ཀྱི་གྲོས་ཚོགས་ཀྱི་འཐུས་མི་20་ཙམ་གྱིས་30་གི་དུས་དྲན་ཐེངས་59་གི་ཉིན་མོ་དང་སྟབས་བསྟུན་ནས་སྤྱི་བསྒྲགས་ཤིག་སྤེལ་བའི་ནང་། རྒྱ་ནག་གཞུང་གིས་བོད་ནང་མུ་མཐུད་གདུག་རྩུབ་ཅན་གྱི་སྲིད་བྱུས་འཛིན་བཞིན་པ་ལ་ངོ་རྒོལ་ཡོད་པ་དང་། བོད་མི་ཚོ་མུ་མཐུད་རང་གི་རིག་གཞུང་དང་ཆབ་སྲིད། སྤྱི་ཚོགས་ཁོར་ཡུག་བཅས་སྲུང་སྐྱོབ་བྱེད་བཞིན་པ་དང་། དེ་བཞིན་རང་དབང་འཐབ་རྩོད་བྱེད་བཞིན་པ་ལ་རྒྱབ་སྐྱོར་ཡོད་ཅེས་བཀོད་འདུག་སྤྱི་བསྒྲགས་དེ་གི་ནང་མུ་མཐུད་དུ། རྒྱ་ནག་གཞུང་གིས་བོད་ནང་མུ་མཐུད་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པ་དང་། བོད་མི་ལ་དྲག་གནོན་བྱེད་བཞིན་པ་ལ་སྐྱོན་བརྗོད་དང་། དེ་བཞིན་བོད་ཀྱི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་དགོས་པ་དང་། མ་ཟད་བོད་དོན་དཀའ་རྙོག་སེལ་ཆེད་གོང་ས་མཆོག་གི་སྐུ་ཚབ་དང་ལྷན་དུ། དོན་དང་ལྡན་པའི་གྲོས་མོལ་བསྐྱར་གསོ་གནང་དགོས་པའི་འབོད་སྐུལ་གནང་འདུག་ཨ་རིའི་མངའ་སྡེ་མི་ནི་སོ་ཊ་ནང་ཡོད་པའི་གྲོང་ཁྱེར་ཁག་བདུན་གྱི་སྤྱི་ཁྱབ་ནས་སྤྱི་ཟླ་3་པ་གི་ཚེས་10་ཉིན་མོ་དེ་བཞིན་བོད་ཀྱི་ཉིན་མོ་གཏན་འཁེལ་བསྒྲགས་གཏམ་སྤེལ་ཡོད་འདུག་ཟླ་འདི་གི་སྤྱི་ཚེས་9་ཉིན་མི་ནི་སོ་ཊ་མངའ་སྡེ་གི་མི་ནི་ཨ་པོ་ལིས་གྲོང་ཁྱེར་ལྷན་ཁང་ནང་གྲོང་ཁྱེར་སྤྱི་ཁྱབ་པ་དང་གྲོས་ཚོགས་འཐུས་མི་སོགས་ས་གནས་དཔོན་རིགས་བཅུ་གྲངས་ཤིག་དང་ས་གནས་བོད་མི་གི་སྐུ་ཚབ་མི་གྲངས་100་ལྷག་ཙམ་ཞིག་འདུ་འཛོམས་ཐོག་བོད་དོན་རྒྱབ་སྐྱོར་དང་འབྲེལ་བའི་སྐོར་ལ་ལྷན་ཚོགས་ཤིག་སྐོང་ཚོགས་གནང་འདུག་ལྷན་ཚོགས་དེ་བཞིན་30་གི་དུས་དྲན་སླེབས་ལ་ཉེ་བ་དང་བསྟུན། མི་ནི་སོ་ཊ་གི་གྲོང་ཁྱེར་ཁག་བདུན་གྱིས་བོད་ཀྱི་ཉིན་མོ་སྲུང་བརྩི་གི་བསྒྲགས་གཏམ་དང་རྒྱབ་སྐྱོར་གནང་པ་མཚོན་ཆེད། གྲོང་ཁྱེར་སོ་སོ་དེ་གི་ཐད་རྒྱབ་གཉེར་ཡོད་པའི་ཡིག་ཆ་གནང་བ་དང་། ལྷག་པར་མི་ནི་ཨ་པོ་ལིས་གི་གྲོང་ཁྱེར་གྱི་སྲིད་གཞུང་རང་ངོས་ནས་བོད་དོན་ཐད་རྒྱབ་སྐྱོར་ཡོད་པའི་རྣམ་པ་ཞིག་མཚོན་ཆེད་ཡིན་ཞིང་། དེ་གི་ཐོག་གྲོས་ཆོད་ཞིག་ཀྱང་འཇོག་ཡོད་འདུག་གྲོས་ཆོད་དེ་གི་ནང་རྒྱ་ནག་གཞུང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་རྡོག་རོལ་གཏོང་དང་གཏོང་བཞིན་པའི་གནད་དོན་སེལ་ཐབས་སུ་ས་གནས་གཞུང་མང་གཉིས་ནས་རྒྱབ་སྐྱོར་གནང་རྒྱུ་སོགས་ཀྱི་ནང་དོན་འཁོད་ཡོད་སྐོར། མི་ནི་སོ་ཊ་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་ངག་དབང་འཆི་མེད་ལགས་ཀྱིས་ངོ་སྤྲོད་གནང་འདུག་བོད་མི་གི་རང་དབང་སྒེར་ལངས་30་གི་དུས་དྲན་དང་སྟབས་བསྟུན། འཛམ་གླིང་ས་ཕྱོགས་གང་ས་ནས་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོ། ས་གནས་སོ་སོ་ལ་ཡོད་པའི་བཅའ་བཞུགས་རྒྱ་ནག་གཞུང་ཚབ་ཁང་ཁག་གི་མདུན་དང་། དེ་བཞིན་མི་ཚོགས་འདུ་ས་གི་ཁྲོམ་ར་སོགས་སུ་ཐོན་ཏེ། རྣམ་པ་འདྲ་མིན་གྱི་སྒོ་ནས་30་གི་དུས་དྲན་སྲུང་བརྩི་ཞུས་པ་དེ་གི་སྐོར། འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་ལམ་སེང་བཙོངས་པའི་པར་རིས་ཚོད་སྒྲིག་བྱས་པ་ང་ཚོ་མཉམ་དུ་མཇལ་དང་། Of People's Republic of China. Looking back to 50 years in exile, we have witnessed many ups and downs. However, the fact that the Tibet issue is still alive. To stand here with you at Richmond City Hall and remember this important piece of Tibetan history. So I hope you'll come back next year. We'll do this again. ས་གནས་དེ་ནས་ནི་ཅིག་རྒྱལ་དར་སྒྲེང་འཛུགས་བྱེད་ཐུབ་པ་འདི་དེ་ཡང་ང་ཚོ་30་དུས་དྲན་གྱི་སྟབས་དང་བསྟུན་བྱས་གནང་ཐུབ་པ་འདི་ངས་དཔེ་མ་སྲིད་ཀྱི་གནད་འགག་ཆེན་པོ་ཞིག་བརྩིས་བསྡད་ཡོད། ང་རང་ཚོ་གི་བདེན་པའི་གི་རྩ་དོན་འདི་ལ་ཡ་རྒྱབ་སྐྱོར་དང་བོད་ནང་ཡོད་པའི་བོད་མི་ཚོའི་གི་མངོན་འདོད་དེ་ལ་ཡ་རྒྱབ་སྐྱོར་ཡོད་པའི་གི་རྣམ་པ་གསལ་བོ་ཅིག་དང་སྐྱབས་མགོན་རིན་པོ་ཆེ་གི་ད་ཞི་བའི་ཐོག་ནས་བོད་ཀྱི་རྩ་དོན་སེལ་དེའི་ཐོག་ལ་ཡ་རྒྱབ་སྐྱོར་རྣམ་པ་གསལ་བོ་ཡོད་པའི་གི་རྟགས་མཚན་ཆེན་པོ་ཅིག་རེད་བསམ་པ་ཅིག་ངས་དྲན། དེ་བཞིན་ཡང་རྒྱ་གར་གྱི་ས་གནས་ཁག་འདྲ་མིན་ནང་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་རྣམ་པ་འདྲ་མིན་གྱི་སྒོ་ནས་30་གི་དུས་དྲན་སྲུང་བརྩི་ཞུས་ཡོད་པའི་སྐོར། འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ས་གནས་གསར་འགོད་པ་ཁག་ཅིག་གིས་གནས་ཚུལ་བཏང་བ་གསན་གཟིགས་གནང་རོགས་ཞུ། འདི་ག་རྒྱ་གར་བྱང་ཤར་ཁུལ་དུ་གནས་སྡོད་ཁ་ཐོར་བོད་མི་ཚོས་ནུབ་བྷང་གཱལ་གྱི་གྲོང་ཁྱེར་སི་ལི་གུ་རིའི་ནང་ངོ་རྒོལ་སྐད་འབོད་དང་ཡིག་ཆ་འགྲེམས་སྤེལ། དེ་བཞིན་བོད་དོན་གཏམ་བཤད་སོགས་གནང་སྟེ་དུས་དྲན་སྲུང་བརྩི་ཞུས་ཡོད་པ་རེད། བོད་མི་ཚོས་ལག་ཏུ་བོད་ཀྱི་རྒྱལ་དར་དང་འཕྲེད་དར་སོགས་ཐོགས་ཏེ། ཤི་ལི་གུ་རི་གྲོང་ཁྱེར་གྱི་གཞུང་ལམ་ཁག་ཏུ་ངོ་རྒོལ་སྐད་འབོད་སོགས་གནང་བཞིན། མཐའ་མཇུག་ཤི་ལི་གུ་རི་རྫོང་གི་ཁྲིམས་ཁང་གི་མདུན་དུ་བདེན་ཚིག་སྨོན་ལམ་དང་བོད་དོན་གཏམ་བཤད་སོགས་གནང་སྟེ་ལས་འགུལ་མཇུག་སྒྲིལ་གནང་ཡོད་པ་རེད། ཐེངས་འདིའི་དུས་དྲན་སྲུང་བརྩིའི་གོ་སྒྲིག་ཞུ་མཁན་གཙོ་བོ་ནི་རྒྱ་གར་བྱང་ཤར་ས་གནས་གཞོན་ནུ་ཐུན་མོང་ནས་གནང་པ་ཞིག་ཡིན་པ་དང་། ད་རེས་བྱང་ཤར་ཁུལ་གྱི་བོད་མི་ཚང་མ་མཉམ་རུབ་ཐོག་ཤི་ལི་གུ་རི་གྲོང་ཁྱེར་ནང་གསུམ་བཅུའི་དུས་དྲན་གྱི་ལས་འགུལ་སྤེལ་དགོས་དོན་གཙོ་བོ་ནི། མཉམ་རུབ་ཐོག་ནས་ལས་འགུལ་སྤེལ་བ་ཡིན་ན་ནུས་པ་ཆེ་བ་དང་། ལྷག་པར་དུ་ས་གནས་ཡུལ་མི་ཚོར་དོ་སྣང་དང་རྒྱབ་སྐྱོར་སྔར་ལྷག་ཡོང་ཐབས་ཀྱི་ཆེད་དུ་ཡིན་པ་རེད། ད་བོད་ཤོར་ནས་ལོ་59་ཅིག་འགོར་གྱི་ཡོད་རེད། 59་ལ་དེ་ག་ལ་ཡ་ང་རང་ཚོ་ད་མི་རབས་གཉིས་པ་དེ་རྫོགས་འགྲོ་གི་ཡོད་རེད། ད་མི་རབས་གསུམ་པ་སྒང་ལ་ཡ་སླེབས་དུས་ག་ལ་ཡ་ད་དུང་ཡིན་ནའི་ང་རང་ཚོ་བོད་དོན་སྐོར་ལ་ཡ་སེམས་ཤུགས་ཡོད་དང་། ཨ་ནི་བོད་པ་གི་ད་ཚོ་རིག་གཞུང་དང་ཚང་མ་བྱས་ནས་བདག་པོ་རྒྱབ་བྱས་ནས་ང་ཚོ་ང་རྒྱལ་གྱི་ཐོག་ནས་ཡོད་ལ་ནི་ད་ལྟ་དེ་རྒྱ་གར་དེ་ཚོ་ལ་ཡ་འབོད་སྐུལ་ཞུས་བྱས་ང་ཚོ་བོད་དོན་སྐོར་ལ་ཡ་ད་དུང་མུ་མཐུད་ནས་ཕྱག་རོགས་གནང་རོགས་གནང་བྱས་ནས་འོ་དེ་ཞུས་དུས་ང་ཚོ་དེ་ས་ལུ་ག་ར་ལ་ཡ་དེ་ཤི་ལི་གུ་རི་གནང་དགོས་དོན་དག་དེ་རེད། ནུབ་བྷང་གཱལ་གྱི་གྲོང་ཁྱེར་ཤི་ལི་གུ་རི་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། དེ་རིང་སྤྱི་ཟླ་3་པའི་ཚེས་10་ཉིན་ཏེ། བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་59་ཡི་ཐོག་ཏུ། རྒྱ་གར་རྒྱལ་ས་ལྡི་ལི་ཁུལ་གྱི་བོད་རིགས་རྣམས་དང་བོད་དོན་རྒྱབ་སྐྱོར་བ་རྒྱ་གར་བ་ཁག་ཅིག་གིས་ལྡི་ལི་གསར་པའི་ཇན་ཏར་མན་ཏར་གྱི་ཉེ་འཁྲིས་སུ་མཉམ་འཛོམས་བྱུང་སྟེ། སྤྱི་ལོ་1959་ལོའི་ཟླ་བ་3་པའི་ཚེས་10་ཉིན། རྒྱ་ནག་དམར་པོའི་དམག་དཔུང་གིས་བོད་ས་ཡོངས་རྫོགས་བཙན་འཛུལ་དང་། བོད་ཀྱི་རྒྱལ་ས་ལྷ་ས་རུ་རྒྱ་དམག་གི་དྲག་གནོན་གྱིས་བོད་ཀྱི་ཆོལ་ཁ་གསུམ་གྱི་མི་མང་གིས་ཞི་བའི་ངོ་རྒོལ་གནང་བའི་གནས་ཚུལ་ཕྱིར་དྲན་དང་། རྒྱ་ནག་དམར་པོའི་སྲིད་གཞུང་ལ་ངོ་རྒོལ་སྐད་འབོད། གནད་ཡོད་མི་སྣ་དག་གིས་དུས་དྲན་དང་འབྲེལ་བའི་གསུང་བཤད་སོགས་གནང་ཡོད་པ་རེད། དེ་སྔ་1959་ལོ་ལ་ཡ། བོད་ནང་ལ་ཡ་རྒྱ་ནག་གིས་བོད་དྲག་པོའི་བཙན་འཛུལ་བྱས་བྱས། ང་རང་ཚོའི་གི་ཕ་ཡུལ་འདི་རྒྱ་ནག་གཞུང་གིས་ཧམ་ཟས་བྱས་པའི་སྐབས་ལ་ཡ། ང་རང་ཚོའི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཁྲི་ཚོ་མང་པོས་ཀྱིས་རྒྱ་ནག་གཞུང་ལ་ཡ་བོད་འདི་རང་བཙན་གྱི་རྒྱལ་ཁབ་ཡིན་པ་དང་། བོད་ཀྱི་བདག་པོ་བོད་མི་ཡིན་པ། འདི་སྐབས་ལ་ཡ་ཨ་ནི་ལོ་རྒྱུས་རང་བཞིན་གྱི་ཉིན་མོ་གཅིག་རྒྱ་ནག་གཞུང་ལ་ཡ་ངོ་རྒོལ་གྱི་ཉིན་མོ་གཅིག་ཆགས་བསྡད་ཡོད་རེད། བོད་ནང་ལོགས་ལ་ཡ་ད་ང་རང་ཚོ་དེ་རིང་འདི་ལ་ཡ་འཛོམས་བྱས་བོད་རྒྱལ་དར་འཕྱར། ད་ཅི་ང་ཚོ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག། དེ་བཞིན་དུ་བོད་ནང་ལོགས་ལ་དེ་རིང་གི་ཉིན་མོ་འདིར་བོད་ཀྱི་རྒྱལ་དར་འཁྱེར་ནས་རྒྱལ་བ་རིན་པོ་ཆེའི་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་དང་། བོད་ཀྱི་བདག་པོ་བོད་མི་ཡིན་ཞེས་པ་ལ་སོགས་པའི་སྐད་འབོད་གནང་བའི་གོ་སྐབས་མེད་པ་དང་། གལ་སྲིད་དེ་ལྟར་གནང་བ་ཡིན་ན། རྒྱ་ནག་ཉེན་རྟོག་པས་བོད་མི་རྣམས་ལ་གཅར་རྡུང་དང་བཙོན་འཇུག་དམར་གསོད་གཏོང་བ་ལ་སོགས་པའི་གནས་ཚུལ་འབྱུང་གི་ཡོད་པ་རེད། དེར་བརྟེན་བོད་ནང་གི་བོད་མི་རྣམས་འུ་ཐུག་ཐབས་ཟད་ནས་རང་ལུས་མེར་སྲེག་གི་གནས་ཚུལ་སྤེལ་ཏེ། ད་ལྟའི་བར་དུ་བོད་མི་150་ལྷག་གི་རང་སྲོག་ཤོར་ཡོད་པ་སོགས་གཏམ་བཤད་གནང་ཡོད། མར་ཆག་མར་ཆག་ཏཱ་ལའི་བླ་མ། ཏཱ་ལའི་བླ་མ། དེ་རིང་འདི་གསུམ་བཅུའི་དུས་དྲན་ཐེངས་59་ཡི་ཉིན་མོ། རྒྱ་གར་རྒྱལ་ས་ལྡི་ལི་ཁུལ་གྱི་བོད་རིགས་རྣམས་ཀྱིས་སྤྱི་ལོ་1959་ལོར་རྒྱ་དམར་གཞུང་གིས་བོད་དྲག་གནོན་བྱས་པའི་གནས་ཚུལ་དྲན་གསོ་བསླངས་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་དང་ཧུན་སུར། ཀོ་ལེ་གྷལ་བཅས་ཀྱི་བོད་ཀྱི་གཞོན་ནུ་དང་བུད་མེད་ལྷན་ཚོགས་ཟུང་འབྲེལ་གྱིས་གོ་སྒྲིག་ཞུས་པའི་ཐོག་ལ་ཡ། མཱི་སུར་བོད་རིགས་སློབ་ཕྲུག་མཐུན་ཚོགས་ཀྱིས་མཉམ་རུབ་གནང་སྟེ། གོང་ཞུས་ས་གནས་ཁག་དེ་དག་གི་བོད་མི་400་བརྒལ་བ་ཞིག་མཱི་སུར་གྲོང་ཁྱེར་ནང་ལོགས་ལ་ཡ་འདུ་འཛོམས་གནང་བྱས། རྒྱ་ནག་གཞུང་གིས་བོད་ནང་བཙན་འཛུལ་དྲག་གནོན་བྱས་པ་ལ་ཡ་ངོ་རྒོལ་དང་སྦྲགས་བྱས། འཛམ་གླིང་རྒྱལ་ཁབ་ཁག་སྤྱི་དང་ལྷག་པར་དུ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནས་བོད་ཀྱི་བདེན་པའི་འཐབ་རྩོད་ཐོག་ལ་ཡ། རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཞུ་བའི་ཆེད་དུ། མཱི་སུར་གྲོང་ཁྱེར་གྱི་རྒྱལ་ཁང་མདུན་ནས་དབུ་འཛུགས་ཀྱིས་མཱི་སུར་རྫོང་དཔོན་ལས་ཁུངས་བར་ལ་ཡ། ངག་བཅད་ཞི་བའི་ཁྲོམ་སྐོར་གྱི་ལས་འགུལ་སྤེལ་གནང་སོང་། ད་རེས་མཱི་སུར་གྲོང་ཁྱེར་གྱི་ནང་ལོགས་ལ་ཡ་བོད་མི་ཚོས་བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོ་སྲུང་བརྩི་ཞུས་གནང་ཡོད་པ་ནང་བཞིན་གྱི། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་དང་ཧུན་སུར། ཀོ་ལེ་གྷལ་དང་སྦེང་ལོར། དེ་ནང་བཞིན་མོན་གྷོ་བཅས་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་སྒར་སོ་སོའི་ནང་ལོགས་ལ་ཡ་བོད་མི་སེར་སྐྱ་མི་མང་རྣམས་འདུ་འཛོམས་ཀྱི་ཐོག་ལ་ཡ་གཞུང་འབྲེལ་གྱི་མཛད་སྒོ་ཚོགས་པའི་སྒོ་ནས་བོད་མིའི་རང་དབང་སྒེར་ལངས་ཉིན་མོ་སྲུང་བརྩི་ཞུས་གནང་ཡོད་པ་རེད། མཱི་སུར་གྲོང་ཁྱེར་གྱི་གཙུག་ལག་སློབ་ཁང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། ཡང་ཨ་རིའི་རྒྱལ་ས་ཝ་ཤིང་ཏོན་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་བོད་མི་གི་30་གི་དུས་དྲན་ཐེངས་59་པ་དེ་བཞིན་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་ཐོག་ནས་སྲུང་བརྩི་ཞུས་ཡོད་པ་རེད། འདི་སྐོར་གྱི་ཞིབ་ཕྲ་གི་གནས་ཚུལ་གསར་འགོད་པ་རྡོ་རྗེ་དགྲ་འདུལ་གྱིས་གནས་ཚུལ་བཏང་བ་གསན་རོགས་ཞུ། Stop the killings in Tibet! Stop the killings in Tibet! China out of Tibet now! དེ་རིང་ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཏོན་གྱི་རྒྱ་ནག་གཞུང་ཚབ་ཁང་མདུན་ལ་ས་གནས་ཀྱི་བོད་མི་ཚོ་གིས་ད་ལྟ་ གསུམ་བཅུ་དུས་དྲན་ཐེངས་59པ་དེ་སྲུང་བརྩི་ཞུས་དང་ཞུ་བཞིན་པ་རེད་འདུག་གི་རེད། འདི་ག་ས་གནས་བོད་རིགས་རྒན་གཞོན་དར་གསུམ་དང་ཕོ་མོ་དབྱེར་མེད་ཆོལ་ཁ་དབྱེར་མེད་ཀྱི་མ་སྐུལ་དང་བླངས་ཀྱི་ཐོག་ནས་གསུམ་བཅུའི་དུས་དྲན་ཐེངས་59པའི་གི་དུས་དྲན་སྲུང་བརྩི་གི་ཆེད་དུ་གལ་ཆེ་དོན་ཆེ་དུ་བརྩིས་ནས་ཞོགས་པ་ཆུ་ཚོད་10པ་མ་ཟིན་ཙམ་སྔོན་རྒྱལ་ས་ཝ་ཤིང་ཏོན་གྱི་རྒྱ་ནག་གཞུང་ཚབ་ཁང་མདུན་དུ་བོད་མི་ཚོ་འདུ་འཛོམས་བྱུང་ཡོད་པ་རེད། བོད་ནང་འགྲོ་བ་མིའི་ཐོབ་ཐང་དགོས། བོད་ལ་རང་དབང་དགོས། གོང་ས་རྒྱལ་བ་རིན་པོ་ཆེ་མཆོག་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ཅེས་བརྗོད་ཚིག་དང་སྐད་འབོད་ཀྱི་ངར་སྒྲ་སྒྲོག་ཞིང་། བོད་ཀྱི་རྒྱལ་དར་གནམ་ལ་འཕྱར་ནས་རྒྱ་ནག་གི་གཞུང་ཚབ་ཁང་མདུན་ངོ་རྒོལ་གྱི་ལས་འགུལ་དེ་སྤེལ་ཡོད། རྒྱལ་ས་མངའ་ཁུལ་ནང་སྤྱིར་བོད་རིགས་བརྒྱ་ཕྲག་ཁ་ཤས་ཡོད་པ་དང་། དེ་རིང་གི་གསུམ་བཅུའི་དུས་དྲན་ཞེས་ཆབ་སྲིད་ཀྱི་གལ་འགངས་ཆེ་བའི་ཉིན་མོ་འདི་ལ། བོད་མི་ཁྱིམ་ཚང་ཡོངས་སུ་རྫོགས་པ་ཡང་ལས་འགུལ་ནང་མཉམ་ཞུགས་བྱེད་མཁན་ཡང་བྱུང་འདུག་ལ། ཡང་དེ་བཞིན་ཨ་མ་འགའ་རེ་ཡིས་སོ་སོའི་ཕྲུ་གུ་ཡང་མཉམ་དུ་ཁྲིད་ནས་ཕེབས་ཡོད་པ་རེད། ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཏོན་རྒྱ་ནག་གཞུང་ཚབ་ཁང་གི་མདུན་ནས་གསར་འགོད་པ་རྡོ་རྗེ་དགྲ་འདུལ་དང་པར་པ་ཏཱ་ནི་དབང་ཆེན་ལགས་ཡིན། ཨ་རི་དང་ཡུ་རོབ། རྒྱ་གར་སོགས་ནང་བོད་མི་ཚོ་རང་དབང་གི་སྒོ་ནས་གསུམ་བཅུ་གི་དུས་དྲན་ཞུས་ཡོད་ནའང་། བལ་ཡུལ་ནང་རྒྱ་ནག་གཞུང་གི་གནོན་ཤུགས་ལ་བརྟེན་ནས་བལ་ཡུལ་ནང་གི་ས་གནས་ཁག་ཅིག་ཏུ་བོད་མི་ཚོ་གསུམ་བཅུ་གི་དུས་དྲན་ཆོས་ཕྱོགས་ཀྱི་མཛད་སྒོ་དང་འབྲེལ་ནས་སྲུང་བརྩི་བྱས་པ་ལས། བལ་ཡུལ་ཁྱོན་ཡོངས་སུ་གསུམ་བཅུ་གི་དུས་དྲན་ཡོངས་གྲགས་ཀྱི་སྒོ་ནས་སྲུང་བརྩི་ཞུ་ཐུབ་མེད་པ་རེད། འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ས་གནས་གསར་འགོད་པ་ཚེ་བརྟན་ལགས་ཀྱིས་འདིའི་སྐོར་གྱི་གནས་ཚུལ་ངོ་སྤྲོད་གནང་གི་རེད། ལོ་ལྟར་བཞིན་འདི་ལོ་ཡང་གསུམ་བཅུའི་དུས་དྲན་གྱི་ཞོགས་པ་སྔ་པོ་ནས་མཆོད་རྟེན་ས་གནས་ཀྱིས་གཙོས་པའི་ཀཏ་མན་ཌུའི་ནང་བོད་མི་མང་པོ་ཡོད་སའི་ས་གནས་ཚང་མའི་ནང་བལ་ཡུལ་དྲག་ཆས་ཉེན་རྟོག་པ་ཕོན་ཆེ་བཀྲམ་ནས་དམ་དྲག་ཤུགས་ཆེ་བྱས་ཡོད་པ་རེད། བལ་ཡུལ་ལུང་པ་དེ་ལ་ད་ལྟ་ང་ཚོ་དེ་འདྲ་ཞིག་དགོས་པ་ལ་ད་དཀའ་ངལ་ཞིག་འཕྲད་ནས་ལ་ད་ང་ཚོ་ཆོས་བྱེད་མ་རེད་བ་བྱས། ཨ་ནི་གཅིག་ནི་ཞོགས་ཀས་ངི་ན་གྲོ་ནས་སེ་ནོར་མ་ལུག་གི་ནས་དམག་མི་ངི་ནས་མོ་ཊ་གཉིས་ར་སེ་ར་མོ་ཊ་སྤར་ནས་ལ་དམག་མི་སྤར་ནས་ལ་ནི་ང་ཚོ་ངི་ན་གྲོ་ནས་སེ་ཡོང་གི་ས་ཆུ་ས་མེད་འོ་ན་རེད། གསུམ་བཅུའི་དུས་དྲན་གྱི་ཉི་མ་ཁ་ཤས་ཀྱི་སྔོན་ལ་བལ་ཡུལ་དོན་གཅོད་ཁང་གིས་གལ་ཆེའི་ཡོངས་ཁྱབ་གསལ་བསྒྲགས་ཤིག་སྤེལ་ཡོད་པ་དེའི་ནང་ལ། བལ་ཡུལ་གཞུང་ནས་ལོ་ལྟར་གསུམ་བཅུའི་དུས་དྲན་གྱི་མཛད་སྒོ་སྲུང་བརྩི་ཞུ་རྒྱུར་ཆོག་མཆན་བཀའ་འཁྲོལ་གནང་སྲོལ་མེད་པ་བཞིན། འདི་ལོ་ཡང་བཀའ་འཁྲོལ་གནང་མེད་སྟབས། རང་རེའི་བོད་མི་ཡོངས་ནས་གནས་ཡུལ་གཞུང་གི་ཁྲིམས་སྒྲིག་གཉིས་ལས་འགལ་བའི་མི་མང་འདུ་འཛོམས་དང་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་རིགས་རྩ་བ་ནས་སྤེལ་མ་གནང་བའི་འབོད་སྐུལ་ཞུ་རྒྱུ་དང་སྦྲགས། ཕྱོགས་མཚུངས་བོད་མི་བྱེ་བྲག་པ་སོ་སོའི་རང་ཁྱིམ་དུ་དུས་དྲན་གྱི་ཉིན་ཕྱག་མཆོད་འབུལ་དང་སྨོན་ལམ་གསུང་འདོན་ལ་སོགས་པ་རྣམ་དཀར་དགེ་བའི་ལས་ལ་འབད་གནང་ཡོང་བའི་འབོད་སྐུལ་ཞུས་ཡོད་པ་བཞིན། ཡབ་གཞིས་བཟོ་གྲྭའི་མང་ཚོགས་ནས་གསུམ་བཅུའི་དུས་དྲན་གྱི་ཉིན་སྨོན་ལམ་གསོག་སྒྲུབ་གནང་ཡོད་པའི་སྐོར་ལ་བརྒྱ་དཔོན་ཕུན་ཚོགས་ཚེ་རིང་ལགས་ཀྱིས་ངོ་སྤྲོད་འདི་ལྟར་གནང་སོང་། མ་ནི་ཁྲི་སྐོར་རེ་མི་ཟིན་འདས་མ་ཐུབ་ན་ག་ག་མི་མང་ག་ག་ཅིག་འཛོམས་ནས་ལ་དེ་ནི་ད་དེ་མི་མང་གི་བསྡད་ས་ནང་ལ་ཅིག་འཛོམས་ཡ་རེད། དེ་སྔོན་ཡིན་ན་བལ་ཡུལ་རྒྱལ་ས་ཀཏ་མན་ཌུའི་ནང་བོད་མི་ཚོ་མཉམ་འཛོམས་ཀྱིས་གཞུང་འབྲེལ་གསུམ་བཅུའི་དུས་དྲན་གྱི་མཛད་སྒོ་སྲུང་བརྩི་ཞུ་སྲོལ་ཡོད་ན་ཡང་། ཕྱི་ལོ་2008ནས་བཟུང་བལ་ཡུལ་གཞུང་གིས་བོད་མི་ཚོའི་ཐོག་ལ་དམ་དྲག་བྱེད་རྒྱུ་ཤུགས་ཆེ་རུ་བཏང་ཡོད་པ་དང་། ཕྱི་ལོ་2013གྱི་ལོར་བལ་ཡུལ་མཆོད་རྟེན་ས་གནས་སུ་བོད་མི་རང་ལུས་མེར་སྲེག་གི་གནས་ཚུལ་བྱུང་བ་ནས་བཟུང་ད་བར་གསུམ་བཅུའི་དུས་དྲན་གྱི་གཞུང་འབྲེལ་མཛད་སྒོ་ཁྱོན་ནས་སྲུང་བརྩི་ཞུ་ཐུབ་མེད་པ་དང་། འདིའི་ཐོག་ལ་བལ་ཡུལ་ནང་གི་བོད་མི་ཚོས་བློ་ཕམ་བྱེད་ཀྱི་ཡོད་པ་རེད། སྔོན་མ་རྒྱ་གར་སློབ་གྲྭ་ཡིན། རྒྱ་གར་ལ་ཡིན་ན་ང་ཚོ་གསུམ་བཅུའི་དུས་དྲན་ལ་ག་དུས་ཡིན་ན་ང་ཚོ་སྐད་འབོད་དང་ཡར་མར་འགྲོ་ཡས་ལ་རང་དབང་དེ་ཡོད་དུས་དཔེ་ཅིག་སེམས་པ་ལ་ཚོར་ཡང་བདེ་བ་རེད་ད། དེ་ཡོང་གི་འདུག་ཡིན་ནའི་ད་ནེ་པཱལ་ལ་ད་ལྟ་འདི་མེད་ནས་ང་ཚོ་ལ་དཔེ་བློ་ཕམ་པོ་དང་སེམས་པ་སྐྱོ་བོ་འདྲ་བོ་བྱས། ནེ་པཱལ་ལ་བོད་པ་ཡོད་རྒྱུ་འདི་ལ་འགྲོ་བ་མིའི་ཐོབ་ཐང་དེ་མེད་སྐྱོ་འདྲ་བོ་བྱས་ང་རང་ལ་ཚོར་བ་དཔེ་སླེབས་ཀྱི་འདུག་བལ་ཡུལ་དང་རྒྱ་ནག་གཉིས་ཀྱི་འབྲེལ་བ་དེ་ལོ་རེ་བཞིན་ཤུགས་ཆེ་རུ་འགྲོ་བཞིན་ཡོད་ཅིང་། འདི་ཚེས་7གྱི་ཉིན་བལ་ཡུལ་ནང་ཡོད་པའི་རྒྱ་ནག་གི་གཞུང་ཚབ་པ་ཆེན་མོ་དང་བལ་ཡུལ་གྱི་བདེ་སྲུང་བློན་ཆེན་གཉིས་མཇལ་འཕྲད་གནང་ཡོད་པ་དེའི་སྐབས་ལ། རྒྱ་ནག་གི་ངོས་ནས་ཀེ་པི་ཤར་མ་ཨོ་ལི་མཆོག་གིས་དབུ་ཁྲིད་པའི་བལ་ཡུལ་གྱི་གཞུང་འཛིན་གསར་པ་འདི་ཡི་ལས་ཡུན་གྱི་རིང་ལ། ཡུལ་གཉིས་བར་གྱི་འབྲེལ་བ་དེ་ད་དུང་ཡང་བཟང་དུ་འགྲོ་རྒྱུའི་ཡིད་ཆེས་ཡོད་ཅེས་གསུངས་ཡོད་པ་དང་། བལ་ཡུལ་གྱི་ཕྱོགས་ནས་རྒྱ་ནག་གིས་བལ་ཡུལ་ལ་ཡར་རྒྱས་འཛུགས་སྐྲུན་གྱི་ཆེད་དུ་རོགས་རམ་མུ་མཐུད་ནས་གནང་བའི་རེ་བ་ཡོད་ཅེས་གསུངས་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། བལ་ཡུལ་རྒྱལ་ས་ཀཏ་མན་ཌུ་ནས་ཚེ་བརྟན་ཡིན། སྤྱི་ཟླ་3པ་གི་ཚེས་12ཉིན་ནི་བོད་ཀྱི་རྒྱལ་ས་ལྷ་ས་ལ་བོད་ཀྱི་བུད་མེད་རྣམས་ཀྱིས་བོད་རྒྱལ་ཁབ་ཀྱི་བདག་དབང་སྲུང་སྐྱོབ་ཆེད་རྒྱ་དམར་གྱི་དབང་སྒྱུར་དང་བཙན་གནོན་ལ་ཞི་བའི་གི་ངོ་རྒོལ་སྒེར་ལངས་མཛད་ནས་ལོ་ངོ་59འཁོར་བའི་ཉིན་མོ་དེ་ཡིན་ལྟར། བལ་ཡུལ་ནང་རྒྱ་ནག་གཞུང་གི་གནོན་ཤུགས་ལ་བརྟེན་ནས་དུས་དྲན་དེ་ཡོངས་གྲགས་ཀྱི་ཐོག་ནས་སྲུང་བརྩི་ཞུ་ཐུབ་མེད་ནའང་། བལ་ཡུལ་གཞུང་གིས་དམ་དྲག་བྱེད་མིན་ལ་མ་ལྟོས་པར་བོད་མི་ཚོ་རང་སོ་སོ་གི་ཁྱིམ་ནང་དུ་ཚགས་ཆེན་པོ་གྱི་ཐོག་ནས་སྲུང་བརྩི་ཞུས་ཡོད་འདུག་དེ་བཞིན་དུས་ཚོད་ཁྱད་པར་ཅན་གྱི་དུས་དྲན་དེ་བཞུགས་སྒར་རྡ་རམ་ས་ལ་དང་རྒྱ་གར་གྱི་ས་གནས་ཁག་ཅིག་ཏུ་སྲུང་བརྩི་ཞུས་ཡོད་འདུག་གཤམ་དུ་རྒྱ་གར་ལྷོ་ཕྱོགས་སུ་དུས་དྲན་དེ་སྲུང་བརྩི་ཞུས་པའི་སྐོར་གྱི་གནས་ཚུལ་ཞིག་པད་མ་དངོས་གྲུབ་ལགས་ཀྱིས་ས་གནས་ནས་གཏོང་བ་གསན་གཟིགས་གནང་རོགས་ཞུ། རྒྱ་གར་ལྷོ་ཕྱོགས་ཁུལ་གྱི་བོད་ཀྱི་བུད་མེད་རྣམས་ནས་ཞི་བའི་རྔམ་སྟོན་ཁྲོམ་སྐོར་དང་སྨོན་ལམ་ཚོགས་འདུ་གནང་བ་སོགས་ཀྱི་ལས་འགུལ་འདྲ་མིན་སྤེལ་བའི་སྒོ་ནས། བོད་ཀྱི་བུད་མེད་རང་དབང་སྒེར་ལངས་ཐེངས་59པའི་ཉིན་མོ་སྲུང་བརྩི་ཞུས་གནང་ཡོད་པ་རེད། India, save Tibet! India, save Tibet! तिब्बत की आज़ादी! भारत की सुरक्षा! तिब्बत की आज़ादी! भारत की सुरक्षा! དེ་ཡང་སྤྱི་ཟླ་3པའི་ཚེས་12ཉིན་དེ་སྔོན་བོད་ཀྱི་རྒྱལ་ས་ལྷ་སར་བོད་ཀྱི་བུད་མེད་རྒྱལ་གཅེས་དཔའ་མོ་ཚོས་མ་གྲོས་བསམ་པ་གཅིག་གྱུར་སྒོ་ནས་རྒྱ་གཞུང་གི་བཙན་འཛུལ་དྲག་གནོན་ལ་ཞི་བའི་གྱེན་ལངས་ཀྱི་ལས་འགུལ་སྤེལ་ཏེ་མི་ལོ་ཧྲིལ་པོ་59འཁོར་བའི་རྗེས་དྲན་གྱི་ཉིན་མོ་དེ། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་དང་ཧུན་སུར། ཀོ་ལེ་གྷལ་བཅས་ས་གནས་ཁག་གསུམ་གྱི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་གོ་སྒྲིག་འོག་ལྷན་ཚོགས་དེ་དག་གི་ཚོགས་མི་རྒན་གཞོན་བསྡོམས་པས་300བརྒལ་བ་ཞིག་ནས་མཱི་སོར་གྲོང་ཁྱེར་གྱི་རྒྱལ་ཁང་མདུན་ནས་དབུ་འཛུགས་ཀྱིས་མཱི་སོར་རྫོང་དཔོན་ལས་ཁུངས་བར་ཞི་བའི་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་སྤེལ་གནང་ཡོད་པ་རེད་ལ། སྐབས་དེར་བོད་མི་ཚོས་བོད་ཀྱི་རྒྱལ་དར་དང་བོད་དོན་ཆེད་རང་ལུས་མེར་སྲེག་གནང་མཁན་བོད་མི་རྒྱལ་གཅེས་པ་ཚོའི་སྐུ་པར་བསྣམས་ཤིང་གོང་ས་མཆོག་སྐུ་ཚེ་ཁྲི་ལོ་བརྟན་པ་དང་། རྒྱ་མིས་བོད་ནང་དྲག་གནོན་བྱེད་རྒྱུ་མཚམས་འཇོག་དགོས་པ་དང་རྒྱ་གར་གྱི་སྲུང་སྐྱོབ་ཆེད་བོད་ལ་རང་དབང་དགོས་པ་སོགས་ཀྱི་འབོད་ཚིག་འདྲ་མིན་འཁོད་པའི་ཡིག་བྱང་དང་སྐད་འབོད་གནང་བཞིན་པའི་ངང་། ཞི་བའི་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་སྤེལ་བའི་མཐའ་མཇུག་ཏུ་མཱི་སོར་རྫོང་དཔོན་བརྒྱུད་དེ། རྒྱལ་ཚོགས་ལ་བོད་དོན་དང་འབྲེལ་བའི་དགོས་འདུན་དོན་ཚན་ལྔ་ཅན་གྱི་ཞུ་སྙན་ཞིག་ཕུལ་བའི་སྐབས། རྫོང་དཔོན་དང་རྒྱ་གར་གསར་འགོད་པ་རྣམ་པས་བུད་མེད་ལས་འགུལ་ལ་བསྔགས་བརྗོད་ཀྱི་རྒྱབ་སྐྱོར་ཡོད་པའི་བཀའ་མོལ་གནང་ཡོད་སྐོར། སྦེལ་ཀོབ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་སྒྲོལ་མ་ལགས་ཀྱིས་ང་ཚོའི་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། རྫོང་དཔོན་མར་ཕེབས་ནས་གང་གསུངས་སོང་ཟེར་ན། ད་ལྟ་བར་དུ་བོད་པའི་བུད་མེད་རྣམས་ནས་ཁུར་མཉམ་ལེན་གྱི་ཐོག་ནས་ཕྱག་ལས་མང་པོ་གནང་གི་འདུག་བསྔགས་བརྗོད་ཡོད། བསྔགས་བརྗོད་ཡོད་པ་དང་སྦྲགས། ང་ཚོའི་ངོས་ནས་རྒྱབ་སྐྱོར་གང་ཐུབ་ཅི་ཐུབ་ཞུ་གི་ཡིན། ད་དུང་ཁོ་མོས་མུ་མཐུད་དེ་ལས་འགུལ་དེའི་དགོས་འདུན་དང་ཞུ་སྙན་གྱི་ནང་དོན་ཁག་གི་སྐོར་ངོ་སྤྲོད་གནང་ཡ་ལ། ང་ཚོས་དགོས་འདུན་དོན་ཚན་ཁ་ཤས་ཤིག་བཏོན་ཡོད། དེའི་ཐོག་ནས་ཞི་ཅིན་ཕིང་ཡིན། ད་རྒྱ་མིའི་དཔོན་པོ་ཞི་ཅིན་ཕིང་ཡིན་ནས་ཨ་ནི་བོད་པའི་ད་བོད་མིའི་སྒྲིག་འཛུགས་སྐུ་ཚབ་མཉམ་དུ་བཀའ་མོལ་གནང་དགོས་ཀྱི་འདུག་ད་བར་དུ་བཙོན་པ་དེ་ཚོ་གློད་གྲོལ་བཏང་དགོས་འདུག་པཎ་ཆེན་རིན་པོ་ཆེ་གཙོས་པའི་བཙོན་པ་མང་ཉེས། བཙོན་པ་མང་པོ་ཞིག་བཙོན་འཇུག་གནང་བ་དེ་ཚོ་བཙོན་འཇུག་བྱས་ཡོད། དེ་ཚོ་ཚང་མ་མར་གློད་གྲོལ་བཏང་དགོས་ཀྱི་འདུག་ད་ག་ནང་བཞིན་བོད་ཀྱི་ད་དགོན་པ་ཁག་གཏོར་བཤིག་བཏང་ཡ་དེ་ཚོ་མཚམས་འཇོག་དགོས་ཀྱི་འདུག་ཟེར་ནས་དེ་འདྲའི་དོན་ཚན་ལྔ་ཞིག་ང་ཚོས་སྔ་ཕྱི་བར་ཞིག་ཕུལ་ཡོད་རེད་ཞུ་ཡ་ཡོད། དེ་དང་ཕྱོགས་མཚུངས་རྒྱ་གར་ལྷོ་ཕྱོགས་མོན་གྷོ་དང་ཨོ་རི་ས་བཅས་ཀྱི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་གོ་སྒྲིག་འོག་གཞིས་ཁོངས་སོ་སོའི་ལས་སྣེ་རྣམ་པ་གཙོས་པའི་ས་གནས་བུད་མེད་ལྷན་ཚོགས་ཀྱི་ཚོགས་མི་རྣམ་པ་མཉམ་འཛོམས་ཐོག་བོད་དོན་ཆེད་རང་སྲོག་དོར་བའི་བོད་མི་རྒྱལ་གཅེས་པ་རྣམས་ལ་གདུང་སེམས་མཉམ་སྐྱེད་ཀྱི་སྨོན་ལམ་ཚོགས་སྒྲུབ་གནང་སྟེ། མཛད་སྒོ་ཚོགས་པའི་སྒོ་ནས་བོད་ཀྱི་བུད་མེད་རང་དབང་སྒེར་ལངས་ཐེངས་59པའི་ཉིན་མོ་སྲུང་བརྩི་ཞུས་གནང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། རྒྱ་ནག་གི་སྲིད་འཛིན་གྱི་ལས་ཡུན་ཚད་གཞི་མེད་པ་གཏན་འཁེལ་ཟིན་འདུག་ཟླ་གསུམ་པ་གི་ཚེས་10ཉིན་རྒྱ་ནག་ཏུ་རྒྱལ་ཡོངས་མི་དམངས་འཐུས་མི་གི་ཚོགས་ཆེན་ཐོག་རྒྱ་ནག་གི་སྲིད་འཛིན་གྱི་ལས་ཡུན་སྐབས་གཉིས་ལས་འགལ་མི་ཆོག་པ་གི་རྩ་ཁྲིམས་དེ་ལས་ཡུན་ཚད་བཀག་མེད་པ་བཟོ་བཅོས་ཀྱི་གྲོས་གཞི་ལ་འཐུས་མི་2958ཀྱིས་མོས་མཐུན་བྱས་པ་དང་ངོ་རྒོལ་འོས་ཤོག་འཕེན་མཁན་གཉིས། དབང་ཆ་ཐོབ་མཁན་གསུམ། འོས་ཤོག་རྩིས་མེད་ཚུན་པ་གཅིག་བཅས་ཀྱི་ཐོག་ནས་མང་མོས་རྒྱབ་སྐྱོར་བྱས་པར་བརྟེན། སྲིད་འཛིན་གྱི་ལས་ཡུན་ཚད་བཀག་བྱེད་མི་དགོས་པ་ཐག་བཅད་ཟིན་ཡོད་ཚུལ། རྒྱ་ནག་གཞུང་འབྲེལ་ཤིན་ཧྭ་དྲ་བའི་གི་གནས་ཚུལ་བསྒྲགས་ཡོད་པ་རེད། རྒྱ་ནག་གཞུང་ཕྱོགས་ནས་ཐག་གཅོད་འདི་གིས་ཏང་དང་རྒྱལ་ཁབ་ཀྱི་བྱ་གཞག་འཕེལ་རྒྱས་དང་ཁྲིམས་ལུགས་འཛུགས་སྐྲུན་ལ་ཕན་ཐོགས་ཡོང་རྒྱུ་ཡིན་ལུགས་བཤད་ཡོད་ཅིང་། རྒྱ་ནག་ནང་ཁུལ་གྱི་རིག་གནས་པ་མང་པོ་ཞིག་གིས་དེ་ནི་ཆབ་སྲིད་ཀྱི་ཚུར་ཤོག་རྒྱག་པ་གི་ངོས་འཛིན་བྱས་པ་དང་། མ་ཟད་ཁོང་ཚོ་གི་བསམ་ཚུལ་ཕྱི་ཚུལ་རྒྱལ་སྤྱི་ལ་གཞུང་ཕྱོགས་ནས་གནོན་ཤུགས་ཆེན་པོ་སྤྲད་ཀྱི་ཡོད་པ་བརྗོད་འདུག་རྣམ་པ་ཚོ། དེ་རིང་གི་ལས་རིམ་ཆ་ཚང་ཞུས་ཟིན་པ་ཡིན། ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ང་ཚོ་རྗེས་མ་གི་ལས་རིམ་ནང་མཇལ་ཡོང་།